རྒྱ་གར་རྡ་རམ་ས་ལར་གཞིས་གནས་བོད་ཀྱི་གཞོན་ནུ་ཚོགས་པས་ཕྱི་ལོ་གསར་པ་ཤར་བའི་སྔ་ནུབ་ཀྱི་དུས་ཚིགས་སུ་དམིགས་བཀར་གྱི་ལས་འགུལ་ཞིག་སྤེལ་ཏེ་དགོས་འདུན་བཞི་བཏོན་འདུག་པ་སྟེ། དང་པོར་བོད་ནང་བོད་མིའི་མངོན་འདོད་ཆེད་འདོན་གནང་མཁན་ཞི་བའི་རྔམ་སྟོན་པ་ཚོའི་སྟེང་རྒྱ་ནག་གཞུང་གིས་དྲག་གནོན་ཚོད་འཛིན་བྱས་པ་དང་། ཅིག་ཅར་དུ་འཛིན་བཟུང་བྱས་པའི་བོད་པ་ཐམས་ཅད་གློད་གྲོལ་དགོས་པ་དང་། གཉིས་པར་སྤྲུལ་སྐུ་བསྟན་འཛིན་བདེ་ལེགས་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པའི་ཐོག་འཕྲལ་དུ་གློད་གྲོལ་དགོས་པ་དང་། གསུམ་པར་བོད་ནང་བོད་པ་ཚོར་སྨྲ་བརྗོད་དང་འདུ་འཛོམས་འགྲོ་འོང་བཅས་ཀྱི་རང་དབང་རྒྱ་ནག་གཞུང་གིས་སྤྲོད་དགོས་པ་དང་། བཞི་པར་རྨས་སྐྱོན་གྱིས་མནར་བའི་བོད་པ་ཚོར་སྐྱོབ་རོགས་མཛད་པར་མི་སྤྱོད་ཕན་བདེའི་ལས་རིགས་སྒྲུབ་མཁན་ཚོགས་པ་ཁག་བོད་ལ་གཏོང་དགོས་པ་བཅས་བཏོན་འདུག། དགོས་འདུན་བཞི་པོ་དེ་དག་དབྱིན་སྐད་ཐོག་བཀོད་པའི་འཕྲེད་དར་དང་། བོད་ཀྱི་རྒྱལ་དར་འཁྱེར་ཏེ་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཡོད་པའི་བོད་པ་ཆབ་སྲིད་བཙོན་པ་རྣམས་འཕྲལ་དུ་གློད་གྲོལ་དགོས་པ་སོགས་ཀྱི་འབོད་ཚིག་གསུང་ཤུགས་ཆེན་པོས་བསྐྱོན་ཏེ། ཕྱི་ལོ་གསར་པ་2010་ཤར་བའི་ཉིན་གྱི་སྔ་ནུབ་ཀྱི་དུས་ཚིགས་སུ། བོད་ཀྱི་གཞོན་ནུ་ཚོགས་པའི་དབུས་ལས་ཁུངས་ཀྱིས་སྣེ་ཁྲིད་དེ་སྐད་འབོད་ལས་འགུལ་ཞིག་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཡོད་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་དང་། ཡང་ལྡི་ལིའི་ཇན་ཏར་མན་ཏར་ཟེར་བའི་ས་གནས་སུ་གནང་འདུག། ད་རེས་དབུས་གཞོན་ནུ་ལྷན་ཚོགས་ནས་ས་གནས་གཞོན་ནུ་ཚོགས་པ་ཚང་མར་ཕྱི་ལོ་འདི་མཇུག་སྒྲིལ་བ་དང་ཕྱི་ལོ་གསར་པ་ཤར་བའི་དུས་མཚམས་སུ་ལས་འགུལ་འདི་ལྟར་སྤེལ་དགོས་པའི་བརྡ་ཁྱབ་བཏང་ཡོད་པ་རེད་འདུག། ལྡི་ལིའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་སུ་གཞོན་ནུས་ལྷག་པར་དུ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་གནད་དོན་ཐོག་ལས་འགུལ་བཀོད་སྒྲིག་གནང་འདུག། ཕྱི་ལོ་2004་ལོར་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་བོད་ཀྱི་གཞོན་ནུ་ཚོགས་པས་ངལ་མེད་ཟས་བཅད་ཀྱི་ངོ་རྒོལ་གནང་སྟེ། ཆུང་སྲིད་པཎ་ཆེན་རིན་པོ་ཆེ་གློད་གྲོལ་དགོས་པ་སོགས་ཀྱི་དགོས་འདུན་ལྔ་ཅན་གྱི་ཞུ་གཏུག་སྐབས། མཉམ་འབྲེལ་རྒྱལ་ཚོགས་ནས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་གནད་དོན་ཐོག་དོ་ཁུར་བཞེས་རྒྱུའི་ཞལ་བཞེས་གནང་ཡོད་འདུག། ཞལ་བཞེས་དེ་ད་བར་ལག་ལེན་དུ་འཁེལ་མེད་སྟབས། ད་རེས་གཞོན་ནུས་མཉམ་འབྲེལ་རྒྱལ་ཚོགས་ནས་གཟིགས་སྐྱོང་ཡོང་བའི་དྲན་སྐུལ་གནང་འདུག། ལྡི་ལི་མཉམ་འབྲེལ་རྒྱལ་ཚོགས་ཀྱི་འབྲེལ་མཐུད་པ་ཨར་ཀེ་ཤར་མ་ནས་སུའི་ཙེར་ལན་གྱི་གྲོང་ཁྱེར་ཇི་ནི་ཝར་ཡོད་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་སུ་འབོད་སྐུལ་དེ་བསྐུར་རྒྱུའི་ཞལ་བཞེས་གནང་ཡོད་པ་རེད་འདུག། ཞལ་བཞེས་དེ་དང་ཕྱོགས་མཚུངས་སྐུ་ཞབས་ཤར་མས་མཉམ་འབྲེལ་རྒྱལ་ཚོགས་ནས་གཞོན་ནུའི་འབོད་སྐུལ་ལ་དོ་ཁུར་ཡོང་བར། མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་དོན་བྱེད་སྟངས་ཀྱི་ལམ་ལུགས་ལ་བརྟེན་དགོས་པ་དང་། རྒྱ་གར་རམ་ཨ་རི་འདྲ་བའི་རྒྱལ་ཁབ་བྱེ་བྲག་པ་བརྒྱུད་དེ་རྒྱལ་ཚོགས་ནང་རྒྱབ་སྐྱོར་འཚོལ་དགོས་པའི་སློབ་སྟོན་གནང་ཡོད་པ་རེད་འདུག། ཁམས་ལི་ཐང་གི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཁོང་ལ། རྒྱ་ནག་གཞུང་གིས་ཕྱི་ལོ་2002་ལོར་འབར་རྫས་ཀྱི་གཏོར་རྒོལ་གནང་ལུགས་ཀྱི་བསྙད་རྟགས་བཙུགས་ནས་དུས་འགྱངས་སྲོག་ཐོག་ཁྲིམས་ཆད་བཀལ་ཡོད་པ་དང་། 2005་ལོར་ཁྲིམས་ཆད་དེ་ཚེ་བཙོན་ལ་བསྒྱུར་ཡོད་པ་རེད། འདས་པའི་སྤྱི་ཟླ་12་ཀྱི་ཟླ་སྟོད་དུ་བོད་ཀྱི་ཉག་ཆུ་རྫོང་གི་མི་མང་གི་སྐུ་ཚབ་ཁག་ཅིག་རིན་པོ་ཆེ་མཇལ་བར་བཙོན་ཁང་དུ་བཅར་སྐབས། ཁོང་རྣམས་རིན་པོ་ཆེ་མཇལ་བཅུག་མེད་པ་དང་། དེ་དོན་ངོ་རྒོལ་བྱས་སྐབས་རྒྱ་ནག་གཞུང་གི་དབང་འཛིན་པ་ཚོས་ཁོང་ཚོའི་སྟེང་དྲག་གནོན་བྱས་ཡོད་པ་རེད་འདུག། ཡང་གཟའ་འཁོར་འདིའི་གནམ་གང་ཉིན་རྒྱ་གར་གནས་མཆོག་རྡོ་རྗེ་གདན་དུ་བཀའ་བརྒྱུད་པའི་སྨོན་ལམ་ཆེན་མོ་མཇུག་སྒྲིལ་འདུག་པ་དང་། རྒྱལ་བ་ཀརྨ་པ་སྐུ་ཕྲེང་17་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་སྨོན་ལམ་གྱི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་གནང་ཡོད་པ་མ་ཟད། ད་ལྟ་གནས་མཆོག་དེར་མི་ཚོགས་ཆེན་པོ་འདུ་འཛོམས་བྱུང་བཞིན་པ་རེད་འདུག། དེང་སྐབས་རྒྱ་གར་གྱི་བྱང་ཤར་མངའ་སྡེ་བི་ཧར་ནང་། སྔར་མི་ལོ་2500་ལྷག་གི་གོང་སངས་རྒྱས་ཤཱཀྱ་ཐུབ་པས་སངས་རྒྱས་པའི་མཛད་པའི་ཚུལ་བཞེས་ཡུལ་གནས་མཆོག་རྡོ་རྗེ་གདན་ཡོད་པ་དང་། འདས་པའི་ཉིན་ཤས་རིང་གནས་མཆོག་དེར་དཔལ་བཀའ་བརྒྱུད་པའི་ལོ་རེའི་སྨོན་ལམ་ཆེན་མོ་འཚོགས་གནང་འདུག། ཟས་གཙང་གི་སྲས་དགུང་ལོ་35་ལ་ཕེབས་སྐབས། བྱང་ཆུབ་ཤིང་གི་འོག་ཏུ་སྒྲིབ་གཉིས་ཀྱི་མུན་པ་སངས་ཤིང་། མཁྱེན་གཉིས་ཀྱི་སྣང་བ་རྒྱས་པའི་ཚུལ་བཞེས་ཡུལ་དེའི་མཆོད་རྟེན་རིན་པོ་ཆེའི་སྤྱན་སྔར། བོད་བརྒྱུད་ནང་པའི་ཆོས་བརྒྱུད་ཁག་གིས་ལོ་ལྟར་སྨོན་ལམ་འཚོགས་སྲོལ་འདུག་པ་དང་། བོད་པ་ཐེ་བའི་ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་པ་རྣམས་ཀྱིས་དགའ་གུས་ཆེན་པོས་ས་ཐག་རིང་བའི་འགྲིམ་འགྲུལ་གྱི་དཀའ་བ་དང་། འགྲོ་སོང་སོགས་ལ་འཛེམ་མེད་ཀྱིས་སྨོན་ལམ་དེ་ཚོར་བཅར་ཐུབ་པ་གནང་སྲོལ་ཡོད་པ་རེད། ད་རེས་དཔལ་བཀའ་བརྒྱུད་པའི་སྨོན་ལམ་ཐེངས་27་པ་འདི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་དེར་འདི་ཟླའི་ཕྱི་ཚེས་5་ཉིན་ནས་ཉིན་ལྔའི་རིང་གི་གསུང་ཆོས་གནང་བའི་དུས་ཚེས་ཀྱི་ཉིན་ཤས་གོང་བྱུང་འདུག། དེང་སྐབས་དཔལ་རྒྱལ་བ་ཀརྨ་པ་སྐུ་ཕྲེང་17་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་དབུ་ཁྲིད་མཛད་པའི་སྨོན་ལམ་ཆེན་མོ་འདིའི་སྐོར། སྨོན་ལམ་གྱི་གྲ་སྒྲིག་ཚོགས་ཆུང་གི་དངོས་གྲུབ་ཚེ་རིང་ལགས་ཀྱིས་ངོ་སྤྲོད་མདོར་བསྡུས་གནང་བར། བཀའ་བརྒྱུད་སྨོན་ལམ་དབུ་ཚུགས་ནས་ད་ཕྱི་ལོ་1983་ནས་བྱས་དབུ་འཛུགས་གནང་ནས། ད་ལྟ་སྤྱིར་བཏང་སྨོན་ལམ་ཚོགས་ཐེངས་བྱས་ན་ད་རེས་འདི་ཐེངས་27་པ་རེད། སྤྱིར་བཏང་ལོ་རྒྱུས་བྱས་པ་ཡིན་ན་ཡང་བཀའ་བརྒྱུད་སྨོན་ལམ་བྱས་བྱས། ང་བོད་ལ་ཡིན་ན་རྒྱལ་དབང་ཀརྨ་པ་སྐུ་ཕྲེང་བདུན་པ་ཆོས་གྲགས་རྒྱ་མཚོ། བརྒྱད་པ་མི་བསྐྱོད་རྡོ་རྗེ་དེ་འདྲའི་སྐབས་ནས་བྱས་ནས་ད་ཕལ་ཆེར་ལོ་ངོ་500་ཙམ་ཞིག་དེ་འདྲ་བྱས་ནས་འགྲོ་གི་ཡོད་པའི་ལོ་རྒྱུས་དེ་འདྲ་ཡོད་རེད། ཕྱིས་སུ་རྒྱ་གར་ལ་ཡར་དུ་ཕེབས་ནས་བཀའ་བརྒྱུད་སྨོན་ལམ་ཟེར་ད་མིང་ཐོགས་ཀྱི་ཡོད་པ་བྱས་ནས་དེ་དབུ་འཛུགས་གནང་མཁན་དེ་སྐྱབས་རྗེ་ཀ་ལུ་རིན་པོ་ཆེ་སྐུ་གོང་མ། ཁོ་རང་གིས་དབུ་འཛུགས་གནང་། དེ་ནས་ལོ་མང་པོ་ཅིག་རིང་ལ་ཁོ་རང་གིས་འདུག་སེ་བྱས་ནས་ཡར་དབུ་ཁྲིད་གནང་ནས་སྨོན་ལམ་ཚུགས་ཡོད་རེད། ཨ་ནི་དེ་ནས་རིམ་པས་བྱས་ནས་ད་ཡར་རྒྱས་ཅིག་སྨོན་ལམ་ཚོགས་མི་རེད། གང་ས་ཅི་ཐད་ནས་འདུག་སེ་ད་ཡར་རྒྱས་གོང་འཕེལ་བཏང་བསྡད་ཀྱི་ཡོད་རེད། སྨོན་ལམ་གྱི་ཚོགས་མགོན་ལ་སྐྱབས་མགོན་རིན་པོ་ཆེ་ཐེངས་མ་གཉིས་འདུག་སེ་ཕེབས་མྱོང་ཡོད་རེད། དེ་ནས་རྒྱལ་དབང་ཀརྨ་པ་སྨོན་ལམ་ལ་ཡར། སྤྱི་ལོ་2002་ཕེབས་ནས་བྱས་ནས་ཨ་ནི་མུ་མཐུད་ནས་ད་ལྟ་ཕེབས་ཕེབས་རེད། ད་ད་ལྟའི་སྐབས་ལ་ཡ་དེ་ནས་གཙོ་བོ་དེ་ནས་དབུ་བཞུགས་རེད། དབུ་ཁྲིད་ཚང་མ་ལམ་སྟོན་ཚང་མ་རྒྱལ་དབང་ཀརྨ་པ་སྐུ་ཕྲེང་17་པ་ཨོ་རྒྱན་འགྲོ་འདུལ་འཕྲིན་ལས་མཆོག་གིས་གནང་གི་ཡོད་རེད། ད་ལོ་སྨོན་ལམ་གྱི་ཚོགས་མགོན་དུ་རྒྱལ་བ་ཀརྨ་པ་གཙོས་པའི་སྐྱབས་རྗེ་ཀོང་སྤྲུལ་རིན་པོ་ཆེ་དང་སྐྱབས་རྗེ་རྒྱལ་ཚབ་རིན་པོ་ཆེ་སོགས་བླ་སྤྲུལ་དུ་མ་ཆིབས་བསྒྱུར་གནང་ཡོད་པ་རེད་འདུག། སྨོན་ལམ་གྱི་མཆོད་པར་སྟོན་པ་ཤཱཀྱ་ཐུབ་པའི་མཛད་པ་ཁག་གི་མཚོན་དོན་དང་། དེ་བཞིན་སྨན་བླ་བརྒྱད་དང་སྒྲུབ་བརྒྱུད་ཤིང་རྟ་རིན་པོ་ཆེ་བརྒྱད། འཕགས་པ་གནས་བརྟན་16་སོགས་ཀྱི་སྐུ་བརྙན་རྣམ་པར་བཀྲ་བ་བཞེངས་གནང་འདུག། སྨོན་ལམ་གྱི་འདོན་ཆའི་ཞལ་འདོན་རྣམས་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་མཛད་ཡོད་པ་མ་ཚད། སྨོན་ལམ་གྱི་རིང་རིན་པོ་ཆེ་ཡིས་གསོ་སྦྱོང་གི་སྡོམ་པ་དང་མི་ལ་རས་པའི་རྣམ་མགུར་ལས་འཕྲོས་པའི་གསུང་ཆོས་གནང་ཡོད་པ་རེད་འདུག། དེ་རིང་གནས་མཆོག་རྡོ་རྗེ་གདན་དུ་རྒྱལ་བ་ཀརྨ་པ་མཆོག་གིས་ཐད་ཀར་བཀོད་སྒྲིག་མཛད་པའི་རྗེ་བཙུན་མི་ལ་རས་པའི་རྣམ་ཐར་གྱི་འཁྲབ་གཞུང་དེ་བཞིན་བོད་གཞུང་ཟློས་གར་ཚོགས་པས་མང་ཚོགས་ལ་འཁྲབ་སྟོན་གནང་འདུག། ཡང་འདི་ལོའི་བཀའ་བརྒྱུད་པའི་སྨོན་ལམ་གྱི་རྒྱལ་སྒོ་དེ་རྒྱས་སྤྲོས་མེད་པར་སྨྱུག་མ་ལས་གྲུབ་སྟེ། འཁོར་ལོའི་དབྱིབས་ཅན་གྱི་ཤོག་བུའི་ཕྱི་ངོས་སུ་ངན་སོང་སྤོང་བའི་གཟུངས་སྔགས་བརྒྱན་པ་ཞིག་གསར་སྐྲུན་གནང་འདུག། ཁ་སང་གནམ་གང་ཉིན་བཀའ་བརྒྱུད་པའི་སྨོན་ལམ་དེ་གྲུབ་འདུག་པ་དང་། ཕྱི་ཚེས་2་ནས་མཆོད་རྟེན་རིན་པོ་ཆེའི་སྐུ་མདུན་དུ་དགེ་ལུགས་པའི་སྨོན་ལམ་འཕར་མ་ཞིག་འཚོགས་འཆར་ཡོད་པ་རེད་འདུག། སྨོན་ལམ་འཕར་མ་དེ་ནི་བོད་དུ་ཉེ་དུས་རྒྱ་ནག་གཞུང་གི་དྲག་གནོན་སྲིད་བྱུས་འོག་སྐུ་སྲོག་ཤོར་བའི་བོད་མི་རྣམས་ཀྱི་ཆེད་དུ་ཡིན་པ་རེད་འདུག། ཕྱི་ཚེས་5་ནས་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་མཛད་པའི་བྱང་ཆུབ་ལམ་སྒྲོན་དང་། རྗེ་ཙོང་ཁ་པས་མཛད་པའི་ལམ་རིམ་བསྡུས་དོན། མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་འཇིག་རྟེན་ལས་འདས་པར་བསྟོད་པ། ཀློང་ཆེན་རིན་པོ་ཆེས་མཛད་པའི་སེམས་ཉིད་ངལ་གསོ་སོགས་ཀྱི་བཀའ་ཁྲིད་གནང་རྒྱུ་མ་ཟད། ཚེ་དབང་སོགས་གནང་འཆར་ཡོད་པར་བརྟེན། ད་ལྟ་བོད་དང་འབྲུག། བལ་ཡུལ། རྒྱ་གར། ཉི་ཧོང་། ཀོ་རི་ཡ། ཐེ་ཝན། ཨ་རི། ཡུ་རོབ་སོགས་ས་ཕྱོགས་གང་ས་ནས་དད་ལྡན་པ་དུ་མ་གནས་མཆོག་རྡོ་རྗེ་གདན་དུ་བཅར་བཞིན་པ་རེད་འདུག། དེ་བཞིན་ཕྱི་ཚེས་16་ནས་25་བར་མཆོད་རྟེན་རིན་པོ་ཆེའི་སྤྱན་སྔར་རྙིང་མའི་སྨོན་ལམ་འཚོགས་འཆར་ཡོད་པ་རེད། ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཟིན་པ་ཡིན། གཤམ་ལ་པ་སངས་སྐྱིད་ལགས་དང་པད་མ་རྡོ་རྗེ་ལགས་ཀྱིས་དོ་དགོང་གི་ཀུན་གླེང་གྲོས་གླེང་གཙོ་སྐྱོང་གནང་གི་རེད། རྣམ་པ་ཚོས་ཞལ་པར་བརྒྱུད་བྱས་མཉམ་ཞུགས་གནང་རོགས་གནང་། གསར་འགྱུར་ཞིབ་ཕྲ་རྒྱས་པ་གསན་པར་ང་ཚོའི་སྔ་དགོང་གཉིས་དང་ཉིན་གུང་ཉིན་ལྟར་རྒྱང་སྲིང་ཞུས་པའི་རླུང་འཕྲིན་ལས་རིམ་ཁག་གསན་གནང་རོགས་གནང་། བཀྲ་ཤིས་བདེ་ལེགས།